ཨོ་ཆོས་གྲོགས་གླིང་གི་གྲོགས་པོ་རྣམ་པ། ད་མདང་དགོང་གི་ཁ་འཕྲོ་དེ་ནས་མ་ར་ཅིག་བཤད་རྒྱུ་ཡིན། ད་མདང་དགོང་གི་ཁ་འཕྲོ་དེ་ཡིན་གྱི་ན་ད་སོག་པོ་ས་ཆ་ག་ན་ཐོན་ནས་ཧ་ར་ད་དཔའ་རིས་ཧན་ཆིག་གི་ད་ས་མཚམས་ག་ཡིན་ནི་རེད། ད་དཔའ་ཐུལ་རྡོ་རྗེ་སྐྱབས་སང་སུ་གོ་ནོ། ད་དེའི་ས་ཆ་དེ་ཐོན་ནས་ཆེན་བོ་ནི་ད་དེ་ནས་ད་ཡིན་གྱི་ན་ད་ཞིག་རྒྱུ་གི་ཙིག་ཟིག་ཅིག་ད་ཞ་ལེ་ནང་བཏང་ནོ་མཚམས་དུ་མོ་ཟིག་ན་སྐྱེ་རེ་བཟོ་ནི་རེད། སྐབས་དུ་མོ་ཟིག་ད་ས་ཆ་དེ་ན་ཡོད་ནོ་གི་ད་དེའི་རྡོ་རྗེ་སྐྱབས་སང་ཆེན་པོ། དེའི་དེ་ན་ཡོད་ནོ་གི་ད་ཁིར་ཆུ་དེ་ད་ཞིག་གི་ཨན་ཏར་དགེ་སློང་སུ་གོ་ནོ་ད་དགེ་སློང་བཀྲ་ཤིས། དེ་དོག་དེ་ར་དེ་ནས་ད་འོར་གི་ཅིག་ད་བླ་མ་ལྟ་བུ་ཟིག་ཡང་ངག་དབང་ལྷུན་གྲུབ་ཟེར་རྒྱུ་ཟིག་ཤར་བ་འདི་བཟོ་ཟེར་རྒྱུ་ནི་འདྲ། ད་ཤེས་རབ་རྒྱ་མཚོ་ཟེར་ནི་ད་དུ་མོ་ཁི་ཆུ་ས་ནས་གི་བ་གི་ཅིག་ད་བླ་མ་དགེ་བའི་བཤེས་གཉེན་ད་ཙེ་ཟིག་ཀྱག་ཅན་འདྲ་མོ་དུ་མོ་མང་ཟིག་ཁིར་ཚང་གི་འདི་ན་ཡོང་བ་ད་ལེ་ན། ད་སྐབས་དུ་དོག་དེ་ཁིར་ཚང་གི་ནི་ཙེ་ཟིག་ཅིག་ཞི་འཇགས་གི་དབང་དུ་ད་ཞིག་ཡོད་ནི་རེད། ད་ཡ་ར་མ་ར་བཟོ་ཧེབ་གོ་ན་ར་ཅིག་ཞབས་ཕྱི་ར་དུ་མོ་དེ། ད་ད་གི་གོང་གི་འདིར་གི་ཁི་སང་ཅིག་ད་སློབ་མ་གི་ཁྱེར་ད་བ་ན་ར་ཞབས་ཕྱི་འདྲི་འདྲི་ཡེད་ཅི་ཟེར་ནས་དེ་ན་ཡེད་གི་མི་འཇུག་ནས་ད་གྲྭ་རྐྱང་དཀྱུས་མ་གི་ཚུལ་དུ་ད་ཕྱིར་པ་རེ་བཟོ་ཅི་བའི་ཁི་སང་ཁུར་བོ་ཡ་ར་མ་ར་བཟོ་ཧེབ་གོ་ན་དེ་ཁེ་ནས་ཧེབ་འཇུག་ནས། ད་དུ་མོ་ཡིན་ནས་ཆེན་མོ་ནི་ཙེ་ཟིག་བ་གི་ཅིག་ཟང་ཟིང་གི་རྣམ་པ་དུ་བ་གི་མཛད་གི་མི་འཇུག་ནས། སྐབས་དུ་མོ་ཟིག་ཡིན་ན་ར་ད་གོང་གི་རྣམ་པ་ག་ཚོད་ད་ཡིན་ན་ད་ཁིར་སང་ད་གང་ཕན་ཡིན་ནས་ན། དུ་མོ་ཡེད་གོ་ནི་ར་དེའི་སྐབས་ཀྱི་ཕྱི་ཟླ་འབྲིང་བོ་ད་བཟོ་གྱི་ན། ད་གཉིས་ས་དུ་མོ་ཟིག་ད་ཨ་བོ་བང་གི་ཡ་མེན་གི་ཕྱོགས་བ་ད་ཁིར་སང་ད་རྟ་གཅིག་ཅི་བས་ནས་བྱུང་ན་སྐྱ་རྐྱང་ཟིག་བ་ལས་ན། ད་ཚུར་པ་ཟིག་ཅི་བས་ད་ས་ཆ་དེའི་ད་ཞིག་དཔའ་ཐུལ་རྡོ་རྗེ་སྐྱབས་སང་དེ་ཡིན་གྱི་ན། ད་ས་ཆ་གི་ད་སྡེ་དཔོན་ཟིག་རེད། ད་སྡེ་བ་ཟིག་གི་དཔོན་པོ་ལྟ་བུ་ཟིག་ཡིན་ནོ་མ་གཏོགས་ས་ཆ་དེའི་རྒྱལ་པོ་མ་རེད། ད་སྤྱི་གི་སྐབས་འདི་ཡིན་གྱི་ན། ད་ཧོར་གི་རྒྱལ་པོ་གི་བཟུང་བོ་ནི་སྐབས་ཡིན་ནི་རེད། ཡོན་རྒྱལ་རབས་སུ་གོ་ནོ། ད་ཕོ་བྲང་ན་གོང་མ་ཡོད་ནི་རེད། གོང་མ་གི་སུན་ཆེ་ན་ད་རྒྱལ་ཕྲན་ཟིག་ད་ཧོར་གི་རྒྱལ་ཕྲན་ཟིག་ད་སྐོར་ཟིག་དུམ་བུ་ཟིག་ཡོད་ནི་རེད། དེའི་ནང་གི་ད་ད་བཟོ་གྱི་ན་ནུབ་ཕྱོགས་ས་འདིའི་ཨ་བོ་དབང་ཟེར་ནས་ཆེན་བོ་ནི་ད་དབང་ཟེར་ན་ད་ད་རྒྱལ་པོ་གི་མྱིང་རེད་མོ། དེ་ནས་ད་དེའི་འདི་དོག་འདི་ད་ས་ཕྱོགས་གང་བཟུང་བོ་ནི་རེད་ཟེར་ན། ད་དེ་རིང་ནང་གི་ས་སེར་མཐོ་སྒང་གི་སྐབས་འདི། ད་ས་སེར་མཐོ་སྒང་གི་ད་བཟོ་གྱི་ན། འདི་ཆུ་ཏུན་ཧོང་བཟོ་ཟེར་རྒྱུ་འདྲ་འདྲ། ད་འབྲོང་ཡུལ་ཟེར་གོ་ཁ་དེ་རིང་ནང་གི་ད་འབྲོང་ཡུལ་འདྲ་འབྲོང་ཡུལ་ཟེར་ནོ། དེ་ནས་ད་དེ་རིང་ནང་གི་དཔའ་རིས་གི་འདི་ཀན་སུའུ་གི་དཔའ་རིས་གི་ཕྱོགས། ད་ལང་གྲུ་སྡེ་བཞི་གི་ཕྱོགས་འདི་ར་འདི་ན་ཀ་ཡོད་ནི་ར། དེ་ད་ཚོ་ལང་གྲུ་ན་ཀ་ཡོད་ནི་འདི་འདི་སང་ཡོད་ནི་མ་རེད་དྲ། ད་ཅ་ཞི་ཀོན་འདྲ་ཟེར་རྒྱུ་ད་འདི་མ་ཐི་སི་སྐུ་ནོ་རྒྱ་གི་ད་ཕྱོགས་གར་ཀ་ས་སེར་གི་མཐོ་སྒང་གར་ཀ་ཨ་བོ་དབང་འདི་བ་ཀ་བཟུང་ནི་ད་དེ་རིང་ནི་ཀ་འདི་ཧ་ར་དེ་ལས་སོང་ཆུང་ནི་ད་ཧ་གི་ན། ད་བོང་སྟག་གི་ཧན་ཆི་ཀ་ཨ་ཁན་ཏ་རི་ཟེར་ནི་ད་བོང་སྟག་ཚོ་བ་18་གི་དགོན་པ་ཡོད་ནོ་ཧན་ཆི་ཀ་ན་ད་དེ་རིང་ནི་ཀ་ར་མྱིང་ང་དབང་སང་ཟེར་ནི་དབང་སང་གི་སོག་པོ་ཟེར་ནི་ཆུང་ནི་ད་སོག་སྡེ་ཟིག་མང་ཟིག་ཡོད་ནོ་ད་དེ་རིང་ནི་ཀ་འདི་ཧི་ཤི་གི་ཁོང་ད་ཐོག་ནས་ཚ་གོ། ད་ཁ་ཡི་ཀན་སུའུ་ཕྱོགས་ར་གཏོགས་རྒྱུ་རེད། ད་དེ་ཁེ་ནི་ཕྱོགས་དེ་ན་ཡོད་ནོ་གི་ད་དེའི་ལྷག་འཕྲོ་འདྲ་མོ་དེ་ཡིན་ནི་དྲ་བར་ཚིག་ཟིག་ད་ཕྱོགས་ག་ན་ད་གཅིག་གཅིག་གི་དབང་བསྒྱུར་རེ་ཆུང་ནི་ད་ཨ་བོ་དབང་སང་ཟེར་ནི་ཆུང་ད་དེ་མོ་རྒྱལ་ཕྲན་ཟིག་ཡོད་ནི་རེད། ད་དེ་དོག་དེ་དབང་བསྡུ་རྒྱུའི་ཆེད་དུ་ཟེར་ནི་ཨ་བོ་དབང་གི་ཡ་མིན་ཟེར་ནི་ཡ་མིན་ཟེར་ན་ད་ཕོ་བྲང་ད་བཟོ་གྱི་ན་ད་ཁྲིམས་ཁང་ལྟ་བུ་དེ་མོ་ཟིག་གི་མྱིང་ང་ཡ་མིན་ཟེར་གོ་གི་པ་དེའི་ཁབ་གི། དེའི་ཕྱོགས་དེ་ད་ད་ཁིར་སང་ཁུར་བོ་སྐྱ་རྐྱང་བ་ལས་ན་ཕྱིར་པ་ཟིག་ཅི་བས་ན། དེའི་མངའ་འོག་དེ་ན་ཨ་བོ་དབང་གི་མངའ་འོག་དེ་ན་ད་བློན་པོ་ལྟ་བུ་ཟིག་དཔའ་བོ་ཙ་ཁི་རིག་ཆི་ཟེར་ནི་ཆེན་བོ་ནི་ད་དེ་སོག་གི་ཙ་ཁི་རིག་ཆི་ཟེར་ནི་མྱིང་ང་དེ་མོ་ཟིག་ད་ཁི་དྲག་ཟིག་ཅིག་བློན་པོ་ལྟ་བུ་ཟིག་ཙ་ཡ་ཟིག་གོ་གོ་གི་དེ་སང་གི་སྒོ་རྩ་ཕེབས་ཟིག་དེ་སང་གི་རྩ་དེ་ཕེབས་རི་ཐ་ཚོ་ད་ཙ་ཁི་རིག་ཆི་ད་སྐུ་ངོ་དེ་ཡིན་གྱི་ན་ར་ད་ཁིར་སང་སྔོན་གི་ལས་སྨོན་ཡོད་ནོ་སྟབས་གི། ད་ཅིག་སྐྱེ་བ་སྔ་རོལ་ནས་ལས་ར་སྨོན་ལམ་གི་ཙིག་ཟིག་འབྲེལ་ལས་བཏང་ནོ་ཐབས་གི་ད་ཁོང་རིག་གི་བ་གི་ཤ་མཐོང་བ་ཙམ་གྱིས་དད་པ་སྐྱེས་ནས་ཆུང་ན་ད་ཁི་སང་ནང་གདན་འདྲེན་ཞུས་ནས། འོ་ད་ལྷ་གུར་ཟིག་ཆེ་ཟིག་གི་ནང་གི་ད་སོག་པོ་གི་གུར་ནང་དུ་མོ་ཟིག་ནས་ད་གསོལ་ཇ་ར་དུ་མོ་དྲངས་ནས་ཆུང་ན་ད་ཁྱེད་ཀ་ཆི་ཟིག་ཡིན་གང་ཟིག་ཡིན་ཟེར་ནས་ཆུང་ན་ད་ཁོང་གི་འདི་ནས་བཞུགས་དགོས་ཟེར་ནས་ཆུང་ན་དེ་ཁེ་ནས་ཞུས་ནས་ན་ད་དགོང་མོ་ཞག་བཞུགས་ཡིན་ནས་ཆུང་ན་ད་ལྷ་གུར་དེའི་ནང་ནས། ད་དགོང་མོ་དགོང་མོ་ཟེར་གྱི་ན་ཁིར་སང་གི་ད་ཐུགས་དམ་ར་དུ་མོ་མཛད་ལས་ཆུང་ན་སྒོམ་ལ་སོགས་པ་རྒྱབ། ད་ད་ཞིག་དེ་ཁེ་ནི་ད་ཉི་མ་ཆ་རེ་ཞིག་ཡིན་ན་དེའི་ཐ་ཚོ་ད་སྦྱིན་བདག་དེའི་བ་གོ་ད་ཟེར་གྱི་ན་ཁིར་སང་ཤེས་གི་དད་པ་ཡོང་བའི་ཆུང་ན་ད་བསྙེན་བཀུར་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་ཡིན་ཟིག་ད་ཁི་རེ་ཁིར་སང་གུར་ནང་ཟིག་གི་དེ་ཁེ་ནི་བ་གོ་བསྙེན་བཀུར་ཡིན་ནི་ཞིག་ཡིན་ན། ཉི་མ་ཆ་རེ་ཞིག་ཡོད་ནོ་སྐབས་དུ་མོ་ཟིག་ག། ད་དགོང་ཚིགས་ཟིག་ད་ཁིར་ཆོ་ད་དེ་སྦྱིན་བདག་ཚང་ར་མཉམ་དེ། ད་ཐུག་པ་ར་དེ་མོ་བཞེས་ནས་ཁྱེར་འོང་ནི་ད་དགོང་ཆུ་སྣུམ་ཚ་བཞེས་བཏང་ཁྱེར་འོང་ནི་ད་ཁིར་སང་ཁིར་རེ་གཟིམ་ས་གི་ད་ལྷ་གུར་ཟིག་བཅོས་གོ་གི། གུར་ནང་དེ་དོག་དེ་ཕེབས་ནི་བཟའ་ནས། ད་ཁྱིམ་ཚང་ད་སྐུ་ངོ་ཚང་དེ་དོག་དེ་གཡོག་མོ་ཟིག་ད་ལྷ་སྐྱིད་ཟེར་ནས་ཁྱེར་འོང་ནི་དེ་མོ་བུད་མེད་ཟིག་གཡོག་མོ་ཟིག་གོ་གི། ད་དོག་དེ་ད་ནང་རིའི་ཉེན་བུ་ཅོ་གི་ད་ཆ་མ་ར། ད་མེ་ཤིང་ལེན་གི་སོང་བའི་ཕྱི་ཚོ་སོང་བའི་ཁྱེར་འོང་ནི། ད་ཅིག་ཆ་མ་ར་འདི་མོ་འབུ་ཅི་ཟིག་ལེན་ཆེ་ཡི་གོ་ད་ཚོ་གློ་བུར་དུ། ད་ཁིར་སང་གི་ད་བཟོ་གྱི་ན་ཁྱིམ་ཆེ་བོ་ར། ད་ཨ་ལགས་ཁོང་ར་ཀ་བཞུགས་སོ་གི་ལྷ་གུར་གཉིས་གི་བར་དུ་ནས་ད་མྱེ་ཟིག་ཆེན་པོ་ཟིག་འབར་བཏང་ཁྱེར་འོང་ནི། འོ་ད་བུད་མེད་གཡོག་མོ་དེས་ད་ཧུར་རྒྱབ་ཡི་ཁྱེར་འོང་ནི། འོ་མྱེ་ཤོར་ཐལ་ཟེར་ནས་ཁྱེར་འོང་ནི། ཧུར་ཟིག་རྒྱབ་ཡི་དེར་ད་ཚོ། ད་ད་ཞིག་སྐུ་ངོ་ཚང་གི་ནས་རིམ་པ་མ་ར་སྒོ་ཐོན་བཏང་ཟིག་དེ་མཚམས་དེ་ད་ཁོང་རིག་གི་ར་འོ་ད་ཆི་ཟིག་རེད་ཆི་ཟིག་རེད་ཟེར་ནས་ནི། ཅིག་གིས་ནི་སྒོ་ཡོང་བའི་ཁྱེར་འོང་ནི། ཡ། མ་ར་སྒོ་ཅིག་ཕྱེ་བའི་ཁྱེར་འོང་ནི་གཅིག་བལྟས་ད་ཚོ་ད་གུར་གཉིས་གི་བར་དུ་ནི་མྱེ་ཟིག་ཆེ་པོ་ཟིག་འབར་དགོ་ནི། ད་ཧ་ནི་གི་ཆེ་གོ་འདི་གོ་མ་ཤེས་ཁྱེར་འོང་ནི། ད་གཅིག་གི་མྱེ་ལྕེ་ཟིག་ཙིག་ཟིག་ཆེ་པོ་ཟིག་ཚ་གི། དེ་རོགས་ཁིར་སང་གི་ཟེར་ཡ་ནི། འོ་འདི་ན་ངི་གཟན་ལྷུང་སོང་ཟིག་ངའི་གཟན་ད་ཤི་འདི་ནས་ཧང་ཐང་ཟིག་ཟེར་ནས་ཁྱེར་འོང་ནི། མྱེ་དེའི་ནང་ཧ་ར་ཤག་གི་ཅིག་རོགས་ཡི་དེར་ད་ཚོ་ཁིར་སང་གི་གཟན་ལངས་ཡི་ཁྱེར་འོང་ནི། ད་ཁིར་སང་གི་སྐེད་པ་དཀྲིས་ནས་དེ་ཡིན་ནི་ཟིག་ར་མྱེ་དེ་ཚོད་ཚོད་མེད་ལ་ད་བཟོ་གྱི་ན་འཇའ་ཡལ་བ་ལྟར་དུ་མྱེ་དེ་བ་གི་མེ་ལས་བུད་སོང་ཟིག་ད་ཡིན་རྒྱུ་ཁིར་སང་གི་གཟན་དེའི་སྟེང་ན་ད་མྱེ་འབར་དགོ་ནོ་དེ་མོ་ཟིག་ཡིན་དགོས་ཚ་གི། དགོད་ཀྱི་འདོད་ལས་ཁྱེར་འོང་ནི་ད་དེ་དགོང་མོ་དེ་མོ་ཟིག་ཡི་སྟེང་བཞག་བཏང་ཚ་གི། དེ་ནས་ནམ་ལངས་ནི་ཟིག་ར་ད་རྒད་པོ་དེ་ཙ་གི་རིག་ཆི་ཟེར་གོ་ནོ་རྒད་པོ་དེ་ཡིན་གྱི་ན། ལངས་ངེ་སོང་ཡིན་ནི་ད་ཞིག་དེ་ད་གུར་གཉིས་གི་བར་ག་ན་ད་མྱེ་འབར་ཤུལ་ཟིག་ལྟ་རྒྱུ་ཟིག་ད་ཡོད་དྲ་ཟེར་ནས་ཅིག་བལྟས་རི་ད་ཚོ་བ་གི་ཤུལ་ཙམ་ཟིག་ར་མེད་ནི་དེ་མོ་ཡིན་གོ་གི། ད་མྱེ་དེ་གཟན་གི་ལ་ཁ་མྱེ་དེ་ད་ཁ་གཟན་གི་ལ་ཁ་ནས་དེ་ཤེས་ནི་འབར་བཏང་ནི་ཟིག་ད་དེ་མོ་ཟིག་མ་གཏོགས་བ་གི་ཤུལ་ཁ་ཙམ་ཟིག་ར་ཡོད་གི་མེད་གི། དེ་ནས་ད་ཁིར་སང་གི་ད་བཟོ་གྱི་ན། རྟ་ད་ཁིར་སང་གི་ཆིབས་པ་ཟིག་ཆིབས་བས་སོང་ནོ་རྟ་དེ་དོག་དེ་ད་ཁིར་སང་གི་དེ་སྐུ་ངོ་ཚང་དེ་ཡོད་ནོ་རྟ་རྫི་ཟིག་བཅོལ་བཏང་ཡི་ཁྱེར་འོང་ནི། ད་ཁྱེད་རྟ་གི་འདི་སང་གི་རྟ་ཚོ་ན་ངི་རྟ་གི་འདི་གི་ནས་ཁྱེད་བལྟས་ཟེར་ནས་ད་དེའི་རྟ་ཁྱེད་བཞག་བས་ནི་དེ་བཏང་རི་ད་ཚོ་ཟིག་འོ་རྟ་རྫི་དེའི་ཉིན་ཚིག་ད་ཁིར་སང་གི་རྟ་དེ་སྒ་རྟ་ལས་ཁྱེར་འོང་ནི། ད་ལ་ལོ་ཟིག་རྩྭ་གི་འགྱོ་དགོ་བཏང་ཟིག་རྩྭ་གི་འགྱོ་དགོ་རྒྱུ་དེ་དོག་དེ་ད་ཁིར་སང་གི་ཆིབས་པ་དེ་ཞོན་ནས་ནི། དེ་ནས་ཧ་ར་ཅིག་སོང་རི་ད་ཚོ་ད་ཆི་ཟིག་ག་དགའ་གོ་ནོ་ར་སྐབས་དེ་མོ་ཟིག་ད་ཕོ་རོག་གཉིས་གློ་བུར་དུ་བྱུང་བ་ད་ལས་ཁྱེར་འོང་ནི། ད་རྟ་རྫི་དེ་གཡས་ཚ་ནས་འཛིན་ཆེ་གཡོན་ཚ་ནས་འཛིན་ཆེ། ད་བ་གི་ད་འགྱོ་གི་མ་ཞིག་ནས་ཁྱེར་འོང་ཡ་མཚན་ཅན་གི་ཕྱོགས་འགྱུར་སྣ་ཚོགས་ཟོག་ཟིག་བསྟན། དེ་ནས་དེ་མོ་ཡི་ད་ཚོ་ད་རྟ་རྫི་དེ་ར་ཅིག་ལྕགས་ཀྱི་ཟིག་ཡོང་ཁྱེར་འོང་རིམ་པ། རྟ་དེའི་ཐོག་ནས་བབས་བཏང་ཁྱེར་འོང་ནི། ད་ད་ཞིག་མ་ཞོན་ན་ནི། དེ་ནས་ཧ་ར་སོང་ད་རྟ་གཞན་པ་ཟིག་བཟུང་བཏང་ཁྱེར་འོང་ནི། ད་ཞིག་སྒ་དེ་བླངས་ཡིན་ནི་དེ་གཏད་བཏང་ཡིན་ནི་ད་རྟ་གི་རྒྱབ་དེ་ས་ཟིག་པ་ར་གང་བླངས་ཡིན་ཅིག་ཧུར་རེ་བཏང་ཡིན་ནི་དེ་ཤེས་ནི་ད་བཏང་བཏང་ཟིག་དེའི་ཕྱི་ཉི་མ་དེ། ད་ཁོ་རྣམ་པ་སྦྱིན་བདག་ར་བཟོ་གྱི་ན་ལྷན་དུ་ཇ་བཞེས་གོ་ནོ་སྐབས་ཟིག་རྟ་རྫི་དེ་གི་ནས་ཐོན་བཏང་ཟིག་ད་ཁོང་རིག་གི་བཟོ་གྱི་ན་རྟ་རྫི་དེ་ཟེར་ནས། ཁ་སང་ཁྱེད་ངི་རྟ་ཞོན་བཏང་མོ་ཟེར་ནས། ཙ་ཁུ་རིག་ཆི་སང་རྟ་300ལྷག་ཟིག་ཡོད་གི། དེས་མ་ཆོག་པ་ནི་ཡིན་ད་མིན་ད་ངི་རྟ་རྒན་ཁུ་རོ་ཅོ་ཞོན་དགོས་ནི་རེད་ཟེར་ནས། དེ་ཟེར་ད་ཚོ་རྟ་རྫི་དེས་ད་ཁི་སང་གི་མགོ་ནས་འགྲོ་ཡོག་རྒྱུ་ཡིན་ནས་ཁྱེར་འོང་ནི། ངས་མ་ཞོན་ཟེར་ཁྱེད་ཀ་སུ་ཟིག་གི་དུ་སུ་གི་ཟེར་ནས་ཁྱེར་འོང་ནི། དེ་ཤེས་ཟེར་ད་ཚོ་ཁོང་གི་ཟེར་ཡ་ནི། ངས་ད་ཞིག་ངི་ཆོས་སྐྱོང་གི་ཁྱོད་ཤེས་མ་ཡེ་ལ་ནི་གཡས་ནས་འཛིན་ཆེ་གཡོན་ནས་འཛིན་ཆེ་གོ་ད་ཚོ་ངས་ཆོས་སྐྱོང་བ་དུ་མ་ཡེ་ཟེར་ནས་བར་འདྲི་འགྲོ་ཞུ་ཐོང་ནོ་མ་གཏོགས་ཁྱོད་དེར་ད་ཚོ་ཤི་སོང་ཡོད་ནི་མ་རེད་ཟེར་ནོ། ཁྱོད་ལྟ་བུའི་སྐྱེ་བོ་ཕལ་བ་ཟིག་ཚོ་ཆོས་སྐྱོང་ཟིག་གི་ལག་ན་ཆི་ཟིག་ཡོད་ཀྱི་རེད་ཟེར་ནོ། ངས་ཆོས་སྐྱོང་བ་ཞོ་ཡེ་ནས་ཁྱེར་འོང་དེ་དུ་མ་ཡེ་ཟེར་ནས་ཁྱེར་འོང་ནོ་དེ་ཡིན་ནོམ་ད་ཁྱོད་ཆེ་དགའ་གོ་ད་ཚོ། ཁྱོད་གཡས་གི་འཛིན་ཆེ་ར་གཡོན་གི་འཛིན་ཆེ་ཡིན་ནི་ངི་ཆོས་སྐྱོང་དུ་བྱ་རོག་གཉིས་གི་རྣམ་པ་ཡིན་ནི་ཁྱེར་འོང་ནི་ཁྱོད་འཛིན་ཆེ་ཨེ་ཡེ་ད་ཟེར་ད་ཚོ་ད་རྟ་རྫི་སྐྲག་སོང་ཟིག་ད་རྫི་སྐྲག་སོང་ཁྱེར་འོང་ནི་རེམ་པ་ད་ཞ་ཧ་ལས་ནི་ཕྱག་འཚལ་ཡིན་ནི། ད་མཐོལ་ལོ་བཤགས་ཟེར་ནི། ད་ཕྱིན་ཆད་དུ་མི་ཡེ་ད་ཁྱེད་ཀ་ད་ངོ་མ་ཅན་གི་ད་བཟོ་གྱི་ན་ཁམས་གསུམ་པོ་ལག་མཐིལ་ན་ཟིག་ད་བ་ནི་ད་སྐྱེ་བོ་དམ་པ་ད་གྲུབ་པའི་དབང་ཕྱུག་རེད་ཟེར་ནི། ད་ཁྱེད་ཀི་ཆོས་སྐྱོང་བ་ང་གནོད་པ་ཡེ་གི་མ་ཞིག་ནོ་བཀའ་དྲིན་ཆེ་ཟེར་ནས་ཁྱེར་འོང་ནི། ད་རྟ་རྫི་གི་ཧེ་བཟོ་ལྟ་བས་ནི་ཁྱེར་འོང་ནི་ཐལ་མོ་བཟོ་སྦྱར་རེ་ཕྱག་འཚལ་ཡིན་ནི། དེ་ཤེས་ནི་བཟོ་གྱི་ན་འགྱོད་བཤགས་ར་བཟོད་གསོལ་ཡེ་ཟིག་ཟེར་ནི། ད་ཁྱེད་ཀི་ང་ད་སོང་བ་གི་སྐྱབས་འཇུག་གནང་བཏང་ནོ་བཀའ་དྲིན་ཆེ་ཟེར་ནས། ད་ངི་ཉེས་པ་འདི་མཐོལ་ལོ་བཤགས་ཟེར་ནས་ཁྱེར་འོང་ནི། ད་དེ་ཤེས་ནི་བ་གི་བཟོ་གྱི་ན་མཐོལ་བཤགས་བཟང་ང་ཡེ་ཐལ་ཟེར། ད་ཚང་མས་ཕན་ཚུན་ན་བལྟས་ནས་ཁྱེར་འོང་ནི་ཨ་ཕྱི་འདི་ཟེར་ནས་ད་སྐད་ཆ་འདི་བཟོ་གྱི་སྐད་ཆ་འདི་གཅིག་གིས་གཅིག་ག་བཤད་གཅིག་གིས་གཅིག་ག་བཤད་ལས་ཁྱེར་འོང་ནི་བ་གི་ས་ཕྱོགས་དེ་ཁྲིད་ནས་སོང་ཁྱེར་འོང་ནི། ད་ངོ་མཚར་ཅན་གི་དེ་རིང་ནི་ཀ་མ་ལོག་ན་ཚ་སྒྲུང་ཟེར་གོ་ནོ་ད་ཅིག་ད་ངས་གཞུང་གི་གཏམ་རྒྱུད་ཡིན་རེ་ཟིག་གི་ཁྱེར་ནས་ཁྱེར་འོང་ནི། དེ་མོ་ཡི་སྐོར་ད་ཚོ་ད། ཙ་ཁུ་རིག་ཆི་ཟེར་གོ་ནོ་ད་ཁིར་སང་གི་ཡོན་བདག་གི་ད་བློན་པོ་དེ་དག་དེ་སོང་ཡི་ཆི་བོ་ན། ད་རྒྱལ་པོ་བུ་ང་ར་དེ་ཁེ་ནི་ཅིག་ཞུས་བཏང་ན་ཧྲ་གི་ཟེར། ངེད་ཀི་ཆ་ན་འདི་མོ་གྲུབ་པའི་དབང་ཕྱུག་ཆེན་པོ་ཟིག་དྲ་ར། འདི་དང་འདི་ལྟ་བུ་གི་བ་གི་ཟེར་འགྱེ་ན་ཡ་མཚན་ཟིག་རེད་ཟེར་ནས་ཆི་བོ་ན། ཡ་ར་སོང་ཡི་ཆི་བོ་ན་ད་བང་སང་ང་ད་གནས་ཚུལ་འདི་དག་འདི་ཡ་ར་ལྷུག་པར་བརྗོད་དུས་ཐ་ཚོ། ད་བང་རྒྱལ་པོ་གི་ནས་ཡང་ཡ་མཚན་སྐྱེས་ད་ལས་ཆི་བོ་དེ་ན་ད། དེ་མོ་སྐྱེས་བུ་དམ་པ་ཟིག་ན་འདི་ང་མཆོད་གནས་གདན་འདྲེན་ཞུ་དགོས་གི་ཟེར་ནས། ད་ང་བཟོ་རྒྱུ་ན་མཆོད་གནས་ཟིག་བླ་མ་ཟིག་དགོས་ད་གི་ཟེར་ནས། ད་འདི་ངས་གདན་འདྲེན་ཞུ་རྒྱུ་ཡིན་ཟེར་ནས་ཆི་བོ་ན། དེ་འཕྲོ་ད་ཁི་ཅིག་བློན་པོ་ཟིག་འགའ་རེ་ཟིག་ད་དེ་འཕྲོ་ད་ད་ཞིག་བཟོ་རྒྱུ་ན་ཙ་ཁུ་རིག་ཆི་ད་ཁི་སང་གི་ད་སྣ་ཁྱེར་ནས་འགྲོ་བྱས་ནས་ད་ལས་ན། ད་མྱི་སྣ་ཟིག་གལ་ཆེན་ཁ་ཤས་ཟིག་མངགས་ཡིན་ན། ད་དཔོན་པོ་ཁིར་ག་ད་ཆིབས་པ་ཟིག་དཀར་རོ་ཟིག་ཙིག་ཟིག་རྩ་ཡ་ཟིག་གོ་གི། ད་བང་སང་བང་ཁིར་སང་གི་ཆིབས་པ་དཀར་རོ་རྩ་ཡ་བོ་དེ་ག་ཨ་ཙ་ཟིག་ལྟ་ལས་ཆི་བོ་ན། ད་ཡིན་ད་མིན་ད་ཕེབས་དགོས་ཟེར་ནས་ཆི་བོ་ན་གདན་འདྲེན་ཞུ་གི་མངགས་བཏང་ཟིག་ད་དེའི་སྐབས་དུ་དོག་དེ་ཁོང་རིག་གི་ཡིན་གྱི་ན་ར་ད་བཟོ་གྱི་ན་རྒྱལ་པོ་བང་འདི་དབང་དེ་དེ་ནས་ནི་ད་ས་ཕྱོགས་འདི་ནས་འགྲོ་དོན་མཛད་དགོས་ནོ་སྟབས་གི། ད་ཡ་ཟེར་ནས་ཆི་བོ་ཞལ་ལས་གནང་ནས་ཆི་བོ་ན། ད་བང་གི་ཕྱོགས་དེ་ཕེབས། སྐབས་དུ་དོག་དེ་དཔོན་པོ་དེ་ཡིན་གྱི་ན་ར་ད་ཞ་མཐོང་བ་ཙམ་གྱིས་དད་པ་སྐྱེས་ད་ལས་ཆི་བོ་ན་ད་སྔོན་གི་ལས་འཕྲོ་ཡང་ཡོད་ནི་དེ་མོ་ཟིག་ཡིན་གོ་གི། དེ་མ་གཏོགས་འདི་དང་འདི་ལྟ་བུའི་བ་གི་བཟོ་གྱི་ན་བསྟན་པ་ད་ཆེན་པོ་སྤེལ་ཐུབ་ནི་མ་རེད་དྲ་ར། སྐྱེ་བ་སྔ་རོལ་ནས་ལས་ཁོང་ཚོ་རིག་གི་བ་གི་བཟོ་གྱི་ན་ཡང་སྨོན་ལམ་རྒྱལ་བའི་གཞུང་ནོ་དེའི་སྟབས་གི་ད་ཞ་མཐོང་ནི་ཟིག་ར་ད་དད་པ་བ་གི་བཟོ་གྱི་ན། སྨྲ་མི་ཤེས་པ་སྐྱེས་ནས་ད་ཁ་བཏགས་བཏང་ཡས་ཕྱག་འཚལ་ཡིན་ན། དེ་ནས་ད་བཟོ་གྱི་ན་མཇལ་ཁ་བྱས་ནས་ན། ད་ཁྲི་མཐོན་པོ་གི་ཁྲི་ལ་སོགས་ཨ་ཐུར་གི་མཐོན་པོ་རྒྱལ་བའི་ད་གསོལ་ཇ་དྲངས། དེ་མོ་ཡིན་ནས་ད་ལས་ཆི་བོ་ནི་ད་གོང་གི་ཆིབས་པ་དེ་དོག་དེའི་ཐོག་དྲངས་ཡིན་ན། ད་ཁིར་སང་གི་ཆིབས་པ་དཀར་རོ་དེ་དོག་དེ་ང་ན་ག་ཡོད་ནོ་དེ་དོག་དེའི་ཐོག་དྲངས་ཡིན་ནས་ཆི་བོ་ད་རིན་པོ་ཆེ་ལ་སོགས་མང་བོ་ཡང་འབུལ་ཡིན་ན། ད་ཀེ་ཀེ་རྒྱལ་མོ་ཟེར་ནས་ཆི་བོ་ནི་ད་དེའི་རྒྱལ་པོ་དེའི་རྒྱལ་མོ་གི་མྱིང་ང་ཀེ་ཀེ་ཟེར་གོ་གི། ད་ངི་གཉིས་ཀ་ངི་རྒན་རྒོན་གཉིས་ཀ་གཙོ་ཡིན་ནས་ཡུལ་ཕྱོགས་འདིའི་ད་གཞུང་གྱི་ན་གཞི་བདག་ད་སྦྱིན་བདག་ར་ད་བློན་འཁོར་འབངས་འཁོར་ཐམས་ཅད་ཀྱི་མཆོད་གནས་བླ་མ་ད་ཁྱེད་ཀ་བཞུགས་དགོས་ཟེར་ནས། ཁྱད་པར་དུ་ངི་བུ་ཆུང་བ་ཟེར་ནས་ཆི་བོ་ད་ཁི་སང་ད་ཁི་སེ་ཟིག་ད་དེ་མོ་ཟིག་གོ་གི། དེ་དོག་དེའི་བཟོ་གྱི་ན་ཚེ་ཐག་རིང་འགྱོ་གི་སྐྱབས་འཇུག་ཞུ་དགོས་ཟེར་ནས་ཆི་བོ་ན་ད་དེ་མོ་ལ་སོགས་ཡིན་ནས་ཆི་བོ་ན་ད། དེ་ཤ་ཡ་ར་ཞུས་ཐ་ཚོ་ཁོང་རིག་གི་ཡིན་གྱི་ན་ར། ད་བང་སང་གཙོ་ཡིན་ནས་ཆི་བོ་ཡུལ་ཕྱོགས་འདིའི་སྐྱ་སེར་ཐམས་ཅད་པོ་ཡིན་གྱི་ན། སྔོན་གི་ཐུན་མོང་གི་འབྲེལ་ལས་ད་བུ་ནོ་སྟབས་གི་ད་སྐལ་ལྡན་གི་དེ་ཤ་ཡིན་ནོ་འདི་ཟིག་གི་ད་ལས་ན། འོ་ད་ང་སོག་ཡུལ་འདི་ནས་མི་འདུག་ཟེར་རུང་ཙིག་ཟིག་ཅིག་འདུག་དགོས་རྒྱུ་རེད་ཟེར་ནས། འདུག་དགོས་བཏང་ན་ང་ཁྱེད་ཆོའི་བླ་མ་ཡིན་ལ་ཟེར་ནས། དེའི་ནང་སྒོས་སུ་ད་ཁྱེད་ཀྱི་སྲས་ཆུང་བ་འདི་ངའི་སྐྱབས་འཇུག་ལས་ཞུ་ཟེར་ནས། ད་དེ་མོ་ལ་སོགས་པ་ཟེར་ནས་ཆི་བོ་ནི་ད་སྐབས་དུ་དོག་དེ་ད། ད་བང་སང་གི་ད་གཟིམ་གུར་ཟིག་ཆེ་བ་ཟིག་ད་གུར་ཟིག་ཅིག་ཡ་མེད་ཟིག་འདི་མོ་ཟིག་གི་ནང་ད་བཞུགས་གདན་འདྲ་ཟེར་རྒྱུ། ད་བཟོ་གྱི་ན་ཅ་ལག་གི་སྐོར་ཡིན་གྱི་ན་ད་བླ་མ་བླ་ཆེན་ཟིག་དགོས་ནོ་གི། ད་དེ་མོ་གི་བ་ཀོ་བཟོ་གྱི་ན། ཅ་ལག་ཡོ་བྱད་དྲ་འདི་མོ་ཡ་མཚན་པོ་རྩ་ཅན། དེ་མོ་ཡིན་ནི་ད་ནི་ཆི་བོ་ན། ད་ཨ་ཐུར་གི་བསྙེན་བཀུར་ཡིན་ནི་ནི་དེ་ཤེས་ན། ག་ཡི་ཟིག་སྐབས་དུ་དོག་དེ་ད་ཀེ་ཀེ་རྒྱལ་མོ་འདི་ཨ་ཐུར་གི་ཅིག་དད་པ་ཅན་ཟིག་མིན་བཏང་ནི་ར། ད་དད་པ་ཟོ་ཧོང་གི་ཅིག་ཡེ་གི་མེད་ཁ་འདོད་ཅི་ཟིག་ཡིན་ནི་ཆི་བོ་ན། ད་རྒྱལ་མོ་དེ་ད་ཙིག་ཟིག་ཅིག་ཧོང་གི་ཁ་ཡར་འགྲོ་མ་ཡིན་ལ་ནི། ད་དེ་ཤེས་དེར་ཐང་ཟིག་ཉིན་ཚིག་ཟིག་ད་ཁོང་རིག་གི་སྔ་རོ་ཟིག་ད་ཞལ་འདོན་སོང་ཡིན་ནི་ད། དེ་མོ་ཡི་ཟླ་བ་བྲིས་ཟིག་ད་ཀེ་ཀེ་རྒྱལ་མོ་ཟེར་གོ་ནོ་བང་དེ་ད་བཙུན་མོ། དེ་དོག་དེ་ཡིན་གྱི་ན། ད་ཉིག་རིམ་པ་ཟོ་ཟེར་རྒྱུ་ད་གཡོག་མོ་ཟོ་དེ་མོ་འཁོར་ཟིག་ཆ་གཅིག་ཁྲིད་ལས་ནི་གློ་བུར་དུ་ད་བླ་མ་སང་གི་ད་གཟིམ་གུར་ནང་དེ་ཡོང་བའི་ཆི་བོ་ན། ད་དེ་བཟོ་གྱི་ན་བཞུགས་གདན་ཟིག་ཡང་གདན་ཚགས་ཟིག་ད་ཚང་མ་ཚགས་ཐོག་བདུན་ནས་ནི་ད་ཅིག་རྩ་ཡ་བོ་བྱས་ནས་ཆི་བོ་ན། ད་ཨ་ཐུར་གི་ཧྲ་མགོ་ནས་འགྲོ་ཡིན་ནས་ཆི་བོ་ན་དེ་ཤེས་ན་གདན་ཚགས་ཟིག་རྒྱབ་བཏང་ཆི་བོ་དེའི་ལ་ཁ་ནས་ད་བཙུན་མོ་ད་བཞུགས་བཏང་ཡིན་ན། ད་ད་ཞིག་ག་བཟོ་གྱི་ན། ཨ་ཐུར་གི་ཅིག་རྒྱས་པ་ཟིག་བྱས་ནས་ཆི་བོ་ན་ད་མི་ཆི་ཟིག་གི་ཟེར་ན། འོ་ངའི་བླ་མ་ཁྱོད་ལྟ་གི་ཡོང་ནས་ཟེར། ང་བླ་མ་ཁྱེད་ཀ་ཅིག་ལྟ་གི་ཡོང་ནས། ཁྱོད་ཚོའི་བླ་ཁྱོད་བླ་མ་དགའ་རབ་ཟིག་རེད་ཟེར་ནས་ཆི་བོ་ན་ཨ་ཙ་ཟིག་རེད་ཟེར་ནས་གཞན་པ་གི་བཤད་གི་དག་ཡོད་གི་ཟེར་ནོ། ཡོད་གི་ར་ངས་བཟང་ང་ཟིག་ཡིན་མིན་ཁྱོད་བཟང་མདོག་ངས་དང་པོ་མཐོང་མེད་ཟེར་ནོ། གལ་ཏེ་ངའི་མཐོང་ས་འདི་ནས་ཁྱེད་རྫུ་འཕྲུལ་དེ་སྟོན་ནུས་ན་ཟེར། ནུས་ན་ཁྱེད་རྫུ་འཕྲུལ་ཟིག་སྟོན་དྲ་ད་ངས་ཁྱོད་ཟེར་གྱི་ན་སྦྱིན་བདག་ཡིན་ལ་ཟེར་ནས། གལ་ཏེ་རྫུ་འཕྲུལ་སྟོན་རྒྱུ་མེད་སོང་ན། ད་ཁྱོད་འདྲ་བའི་གནས་སྐོར་བ་ས་ཆ་འདི་ན་འགྱོ་རྒྱུ་མང་གི་ཟེར། འདི་རྒྱལ་པོ་གཉིས་ཀྱི་ཡང་ཟེར་གྱི་ན་འགྲོ་ལམ་རེད་ཟེར་ནས། ད་ཞིག་ཡིན་གཉིས་ཀ་འདི་ནས་འགྱོ་གི་ཟེར་ནས། མ་ར་རྒྱ་ནག་འགྱོ་ན་སྟོད་རྒྱ་གར་འགྱོ་ན་ལམ་ཁ་འདི་བརྒྱུད་ལས་འགྱོ་གི་ཟེར་ནས། དེ་ཐམས་ཅད་པོ་གང་གང་ཕྱག་འཚལ་གྱིས། གང་གང་དད་པ་ཡེད་ཀྱིས་ཟེར་ནས། དེ་ཟོ་ཟེར་ནས་ཆེན་མོ་ནི་ད་ར་ཙེ་ཟིག་ད་དོ་ཐེན་གཅིག་གི་ར་ཙེ་རིང་ང་ཟིག་ད་ཅིག་མ་ནོ་གི་ད་སོ་འཛིན་ཟོ་ཡོད་ནི་དེ་མོ་ཟིག་ཡིན་ས་གོ། ད་དེ་མོ་ཟིག་རིང་ང་ཟིག་གི་ནང་ད་སྐུ་མདུན་དེ་ནས་དོ་འཐེན་ནས་དེ་མོ་ཟིག་ཡིན་ནས་ད་རྗེ་ཤིང་ཟིག་ཡིན་ད་ཙིག་སྐབས་དེ་དོག་དེ་ཁོང་གི་ཙིག་ཟིག་ལན་ཅང་ཡང་མ་སོང་བ་ད་ལས་ནི་གཅན་ཚོ་ཙི་མེ་ད་ལས་ཆེན་མོ་ནི་ཞལ་འདོན་གི་འཕྲོ་རྐྱང་ད་ཞལ་འདོན་བཏོན་ཚར་དགོས་ནི་མ་རེད། ཞལ་འདོན་བཏོན་ཚར་ཡིན་ནི་དེ་མོ་ཟིག་གི་ཚ་ལ་ཟེར། ད་རྒྱལ་པོ་བོན་གི་ཁི་སང་ག་ཟིག་ཤོག་ནི་རེད། ད་ཟོན་གྱི་ན་གྲྭ་བ་ཟིག་ག་དེ་མོ་ཟིག་ག་ད་གསོལ་དཔོན་ཟིག་ད་གསོལ་ཐབ་པ་འདྲ་འདྲ་དེ་མོ་ཟིག་ཤོག་ནི་རེད། དེ་དོག་དེ་ད་གུང་ཚིགས་བཞེས་ར་འགོ་ནོ་སྟབས་གི་ད་ཀ་བོའི་ཡུ་རིང་ཟིག་གི་ནང་ཟིག་ད་སོག་ཡིན་ན་ཀ་བོའི་ཡུ་རིང་ཟེར་ནས་ཆེན་མོ་ནི་ད་ཡོད་ཅིག་ཡ་ར། ད་མཚན་ཐུབ་གི་ལྟ་ཡིན་ནས་ཆེན་མོ་ནི་འདི་ཁ་ཡོད་ནོ། དེ་མོ་ཟིག་གི་ནང་ད་གསོལ་ཇ་ཟིག་གང་ཁྱེར་ཡོང་ནི་ངས་མ་ཡིན་ནི་ཁི་སང་གི་འདི་ན་བཞག་ཡིན་ནི་གསོལ་ཇ་དེ་ཅིག་གྲང་རིས་ཐ་ཚོ་ཟིག་དེ་ནས་ད་ཁོང་རིག་གི་ད་སོ་ད་ཞིག་གི་བཞེས་པ་གི་མགོ་ཐོན་བཏང་ནི་ར་ཞལ་འདོན་སོང་ཚར་སོང་ནི་ར། ད་ཞིག་གི་འཛིན་གྱི་ན་ཀ་བོའི་དེ་དོག་དེ་ལག་བཟུང་བ་ད་ལས་ཆེན་མོ་ནི་ད་གཅིག་སྐོར་རེ་ཆེན་མོ་ནི་ད་ལོག་ལོག་ཟིག་གི་བཏང་ཡི་ཆེན་མོ་ནི་ཨ་ཟེ་ཅིག་ད་ལག་པ་ནང་ནས་ཧུར་རེ་ཆེན་མོ་ནི་རི་ལ་འདྲི་ཟིག་གི་བཏང་ཡི་ཅ་ར། ད་ཟོན་གྱི་ན་ཀ་བོ་ར་བྱེ་བ་ཡིན་ནི་ཆེན་མོ་ནི་དབྱིབས་བཟོ་ཅིག་འབྱུང་ནི་ར་ཟིག་གོང་བ་ཟིག་འདྲ་མ་ཟིག་གི་བཏང་། དེ་དང་སྣེ་ཁ་གཉིས་ཀ་འཇའ་རེ་ཧ་ར་སི་ར་འཐེན་ནས་ད་ལས་ཆེན་མོ་ནི་འདོམ་པ་གང་རི་ཟིག་ན་ར་ར་ཡོང་། ཧ་ར་འཐེན་འཐེན་ནས་ནི་ད་ཅིག་འདོམ་པ་གང་རི་ཟིག་གི་ལོག་ནི་ཟིག་ར་ཕྱིར་འཁོར་རེ་ཆེན་མོ་ཡང་ལོག་ལོག་ཡིན་ནི་ཆེན་མོ་ནི་ད་ཟོན་ཡིན་གྱི་ན་ལོག་ལོག་གང་ལ་འདྲ་མ་ཟིག་གི་བཏང་བཏང་ཆེན་མོ་ཧ་ན་མ་གཅིག་རྒྱང་རི་ཐ་ཚོ་ད། ཁུར་གི་ནས་ཁྲ་ཡིན་ནི་ཆེན་མོ་ནི་བ་གི་ཡ་ར་ནམ་མཁའ་མདའ་གང་རི་འདྲ་ཟིག་གི་ཚ་མ་ནམ་མཁའ་སོང་། དེ་ནས་ཕྱིར་ར་ཁུར་གི་ནང་ལྷུང་ཡོང་བའི་ཐ་ཚོ་ཁུར་ར་ཡ་ར་ཧང་སོ་ར་ཕྱིར་ར་ཡོང་སོ་གི་ད་ཞིག་གི་ཟོན་གྱི་ན་ཁྲ་ཁུང་ཡོད་གི་མེད་གི་ར་ཕྱིར་ཁུར་རེ་མདུན་ཅོག་ལ་ཁ་བབས་རི་ཐ་ཚོ་མདུན་ཅོག་ལ་ཁ་ནས་ཡང་ཀ་བོའི་ཡ་རང་ར་ཟེར་གྱི་ནང་ན་ཅ་གི་ནས་ཧོ་མེད་ནོ་དེ་མོ་ཟིག་གི་རྣམ་པ་ཡིན་ནི་ཆེན་མོ་ནི་ཕྱིར་ར་ཅོག་ཙེ་ལ་ཁ་བབས། དེ་ནས་ད་ཁུར་སང་གི་ཧབ་ཟིག་ཟོ་ལྟ་བའི་གཅིག་བཞེས་ནས་དེ་དུས་ཐ་ཚོ་ད་ཀི་ཀི་རྒྱལ་མོ་ད་བཙུན་མོ་དེ་ཡ་མཚར་སོང་བའི་ཆེན་མོ་ནི། ད་རང་ཞིག་ག་ད་མགོ་གི་ད་ཟོན་གྱི་ན་ད་དབུ་རྒྱན་ནི་འགྲོ་ད་བཙུན་མོ་ཟུར་ཀ་ཅིག་ཆ་སེ་ལ་ཟིག་གོན་འཇོག་ནོ་ད་ཐམས་ཅད་པོ་ནི་མགོ་ནས་ཧད་བཏང་ཆེན་མོ་ནི་ད་ཁུར་སང་གི་བང་ང་བཞག་ཡིན་ནི་ཆེན་མོ་ནི་ད་འདི་སོག་པ་ཡི་སྐྱིད་པོ་ཡིན་ཟེར་ནི་ཆེན་མོ་ནི་ད་རིན་པོ་ཆེ་རྐྱང་རྐྱང་ཡིན་ནི་རེད། ད་ཐམས་ཅད་པོ་ཁུར་སང་འབུལ་ད་ལས་ཆེན་མོ་ནི་ད་མི་འོག་གི་ད་མ་ཤེས་ཟིག་ཟེར་ནོ། ད་ཟོན་གྱི་ན་ཁྱེད་ཀ་ཙིག་ཟིག་མར་བཞིན་རེ་ཆད་བཏང་ནོ་མཐོ་ལོ་ཤག་ཟེར་ནས་སྙིགས་ཆུ་ཡོང་བའི་ད་ལས་ཆེན་མོ་ནི། ད་མགོ་རྒྱན་འདི་ཁྱེད་ཀྱི་བཞེས་དགོས་ཟེར་ཕྱག་འཚལ་ཡིན་ནི་ཕྱག་ཏུ་རྒྱ་ལུགས་ཀྱི་ཕྱག་འཚལ་ཟིག་གོ་གི་ད་མ་ར་འུ་ཚིག་ཁ་ད་ལས་ཆེན་མོ་ནི་མགོ་དུ་མ་ར་འཇོག་གྱིན་འཇོག་གྱིན་ཡིན་ནོ་ཤམ་པོ་དེ་ཁྱེད་ནི་རྒྱ་ལུགས་ཀྱི་སྒོ་ནས་ཕྱག་འཚལ་ཡིན་ནི། དེ་ཡིན་ནི་ཟིག་ར་ད་འདི་ཟོན་གྱི་ན་མདོ་ན་ཆི་སོང་ནི་ཟེར་ན་སོ་སོའི་སྐྱེ་བོ་རྣམས་ནི་རྫུ་འཕྲུལ་ལ་སེམས་མྱུར་དུ་གཏོད་པ་ཡིན་པས་ཟེར་ནས་ད་རྫུ་འཕྲུལ་གྱིས་འདུལ་དགོས་པའི་སྐྱེ་བོ་མཐའ་དག་རྫུ་འཕྲུལ་གྱིས་འདུལ་དགོས་གསུངས་ནོ་ལྟར། ད་འདི་ཅན་པོ་འདི་དོག་འདི་ཆེས་བཤད་ལས་ཆེན་མོ་ནི་ཟོན་གྱི་ན་བདེན་དོན་འདྲ་གནས་ལུགས་བཤད་ལས་ནི་ད་གོ་རྒྱུ་མེད་ནོ་བྱ་བ་ནི་རྫུ་འཕྲུལ་ཡ་མ་སོང་བསྟན་ནས་ཆེན་མོ་ནི་ད་ཅིག་ཡ་མཚན་པོ་ནི་འདྲ་བྱས་བཏང་ན་རང་ཞིག་ག་འདི་ཐུག་ནོ་གི་རིགས་དེ་ཡིན་ནོ་སྟབས་ཀྱི་ད་ངོ་མ་ཅན་གི་ད་ཀི་ཀི་དེ་དོག་དེ་འགྱུར་རྫུ་འཕྲུལ་དེ་མཐོང་མ་ཐག་ཏུ་ད་དེ་ཁེ་ནི་ད་ངེས་ནས་ཆེན་མོ་ནི་ད་ཐོས་ཤག་ཡིན་ནི་ནི་དེ་གི་ཟེར་ནས་ད་མགོ་རྒྱན་དེ་ཡ་ར་འབུལ་རི་ཐ་ཚོ་ཁོང་རིག་གི་ཆི་སོང་ཟིག་ཟེར་ན། ང་གནས་སྐོར་བ་ཟིག་ག་ཁྱོད་བུད་མེད་ཀྱི་མགོ་རྒྱན་བཟོ་དགོས་དོན་མེད་ཟེར་ནོ། ད་ཟོན་གྱི་ན། ཁྱོད་རང་གི་རྒྱན་ཆ་ཤེས་ཟེར་ནི། ད་ཞིག་དེ་ཟེར་ནི་ཆུང་ང་འདི་དགོས་དོན་མེད་ཟེར་ཚོ་ཡིན་ད་མིན་ད་འདི་ཁྱེད་ཀྱི་བཞེས་དགོས་ཟེར་ཨུ་ཚུགས་ཡིན་ནི་ཆུང་ནི་ཧ་མ་ཐང་ནི་ད་བཞེས་ཤོག་ཁོང་རིག་གི་བཞེས་རྒྱུ་བཞེས་བཏང་ནི་ད་དེ་མོ་གི་སྐབས་ཟིག་ནི། འོ་ཆེ་དྲག་ལང་གི་དྲག་པོ།